ཤ་ཁྲག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་དེ་ལ་ཞུ་ཡས་ཡིན། ད་རིང་རྣམ་པ་ཚོ་ལ་ངས་གནས་ཚུལ་ཨ་ནི་ཇི་ཨོ་པོ་ལི་ཊིག་སི་སྒང་ཕྱོགས་བསྡུས་ཀྱི་བཤད་དགོས་རེད་བ། ད་ལྟ་ནེ་པཱལ་གྱི་གཙོ་བའི་གི་ནེ་པཱལ་རེད་བ། གནས་སྟངས་འགྲོ་བཞིན་པ་བལ་ཡུལ་ལབ་དགོས་རེད་བ། ད་བལ་ཡུལ་ལ་ད་རིང་གི་གནས་སྟངས་འདི་ལ་ཡ་ཨ་ནི་མི་20་རྩ་གྲངས་ཅིག་བསད་ཚར་ཤག་རེད་བ། ཨ་ནི་ད་དུང་ཛ་དྲག་རུ་འགྲོ་གི་འདུག་ཨ་ནི་ད་ག་ནང་ད་པ་རའིམ་མི་ནི་སི་ཊར། པི་རེ་སི་ཌེན་ཊི་ཚང་མ་བྲོས་ཚར་ཤག་ལུང་པའི་ནང་ལ་དཔོན་པོ་ཆེ་ཚང་མ་བྲོས་ཚར་ཤག་ཕྱི་རྒྱལ་ལ་ཡ། གནས་སྟངས་འདི་རེད་ཤག་ད་ལྟ་ཕའི་ནན་སི་མི་ནི་སི་ཊར་ཁ་སང་ཨ་ནི་དེད་ཤག་བཏང་ནས་ཉེས་རྡུང་བཏང་ནས་མི་མང་ག་འདྲའི་སྟོབས་ཤུགས་ཆེན་པོ་འདུག་ར། མི་མང་ཟེར་འདི་སྒེར་ལངས་ཅིག་རུག་རུག་བྱས་སོང་ན་སྟོབས་ཤུགས་ག་ཚད་ཆེན་པོ་འདུག་ར། ད་འདི་མ་འོངས་པ་ལ་རྒྱ་ནག་ལ་ཡོང་ཡས་ཀྱི་རེ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་ར། དང་པོ་འདི་འདི་རེད། ད་འདི་ག་རེ་བྱས་ནས་ཆགས་རེད། རེད་བ། འདི་ང་རང་ཚོ་གི་སོ་ཤལ་མི་ཌི་ཡ་བེན་ལབ་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ད་ལྟ་ཁག་མཉེན་ཆས་ཁག་26་ཅིག་ཡོད་རེད་བ། དེའི་ནང་ནས་མང་ཤོས་དེ་ཨ་རི་ནས་ཡིན་པ་ཅིག་ཆགས་བསྡད་ཡོད། ད་དཔེར་ན་ཨ་རི་འདྲ་བོ་ཅིག་ན་26་ནས་17་ཅིག་ཨ་ནི་ཨ་རི་ནས་ཆགས་བསྡད་ཡོད་རེད། མཉེན་ཆས་དེ་ཚོ། དཔེར་ན་ད་ལྟ་ཕེ་སི་བུག་ཨ་ནི་མེ་སེན་ཇར། ཨིན་སི་ཊ་གྷ་རམ། ཨེག་སི། ཊུ་ཝི་ཊར་ལབ་ཡོད་རེད་བ། ཨེག་སི། འོ་ད་འདི་ལ་སོགས་པའི་གི་མཉེན་ཆས་མང་པོ་ཅིག་ཡོད་རེད་བ། དེ་ཚོ་མང་ཆེ་ཨ་རི་རེད། ད་ཨ་རི་ལ་ཁ་སང་རྒྱ་ནག་གིས་ད་ང་ཚོ་འདི་ཚོ་ཚང་མ་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ལབ་འདུག་ཨ་རི་གི་ད་ལྟ་ད་མཉེན་ཆས་ཀྱི་ཚོང་པ་སྦྱིན་བདག་འདི་ཚོ་ཚང་མ་གིས་རོ། ང་ཚོ་འཛམ་བུ་གླིང་གི་ནང་མི་གཅིག་ལ་མ་གཏོགས་ཉན་དགོས་ཡ་ཁ་ལྟ་དགོས་ཡ་མེད། འདི་སུ་རེད་ལབ་ན་ཌོ་ནལ་ཊམ་རེད། ཌོ་ནལ་ཊམ་གིས་ག་རེ་ལབ་ཡོད་རེད། I don't give a rat. འདི་ལབ་ཡོད་རེད་ད། རོ། ཁོ་ཡ་མེད། ད་ལུང་པ་ཆུང་ཆུང་འདི་ཚོ་ལ་ཡ་རྒྱལ་ཁབ་འདི་ཚོ་ལ་ཡ། ཁོ་ཚོ་གི་པེ་ཤག་གི་མཐོང་ཁོར་རྩིས་ཁོར་ཡོད་མ་རེད་ད། ལུང་པ་ཆུང་ཆུང་འདི་ཚོ་ལ་རོ། འདི་གནས་སྟངས་ཅི་རེད། ད་ག་འདྲ་མདོར་བསྡུས་ན། ལུང་པ་འདི་ལ་ཡ་ད་རྐྱེན་ངན་འདི་ག་འདྲས་ཆགས་རེད། ད་ལྟ་འདི་ད་དེ་འདྲའི་ཅིག་གནས་སྟངས་ཛ་དྲག་ཅིག་ཆགས་ཡ་འདི། ནེ་པཱལ་འདི་ལུང་པ་ཆུང་ཆུང་འདི་ཨ་ནི་རྒྱ་གི་འོག་ལ་ཨ་ནི་རྒྱ་གི་ག་བ་ཁྲིད་ཁྲིད་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད། གང་ཡིན་ཟེར་ན། Belt and Initiative Road ཟེར་ཏེ་སྒང་ལ་ཚོང་འབྲེལ་གྱི་ཐོག་ལ་ཨ་ནི་མི་མང་ལ་ཡ་ནེ་པཱལ་གཞུང་གི་མི་མང་ལ་ཡ་མགོ་སྐོར་ག་རེ་བཏང་དགོས་རེད། Belt and Road ང་ཚོ་ད་བེད་ཁོ་རང་རྒྱ་ནག་ལ་བསྙེན་བསྡད་དེ་ང་ཚོ་ལུང་པ་འདི་ཡག་པོ་ཆགས་དགོས་ད་ལྟ་དེ་དེ་འདྲ་རེད་ཟེར་ལབ་པ་ཡིན་ན་ལུང་པ་སྐྱོ་ཤོས་ཅིག་རེད་ད། མི་མང་དཔེ་སྐྱོ་བོ་རེད། ད་མི་མང་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད་ད་ལྟ་བར་དུ། གང་ཡིན་ཟེར་ན་གཅིག་སྒྲིལ་སྒྲིལ་ཐུབ་མ་རེད་བ། དེ་འདྲ་ད་ད་རེས་འདི་ལ་འུ་ཐུག་ཡས་དེ་དགོས་པ་རྩ་བ་དེ་ཚོ་ད་ལྟ་ད་མཉེན་ཆས་དེ་ཚོ་མེད་པ་ཆགས་སོང་ན་འཛམ་བུ་གླིང་ནས་སྨྲ་བརྗོད་རང་དབང་བརླག་འགྲོ་གི་ཡོད་རེད། གཉིས་པ་དེ་འདི་ནང་ལ་ཨིན་ཕུ་ལུ་ཨེན་སར་མང་པོ་ཡོད་རེད་བ། དེ་ཚོ་དངངས་སྐྲག་རེད་བ། ཁོང་ཚོ་གི་ལྟོ་གོས་ཚང་མ་བརླག་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཨ་ནི་ད་དྲག་པོ་དེ་འདྲའི་ཅིག་གནས་སྟངས་འགྱུར་རོ། ད་རྒྱ་ནག་གིས་ག་རེ་བྱེད་དགོས་རེད། ནེ་པཱལ་ལ་ཚོང་འབྲེལ་གྱི་འདི་བྱས། ཨ་ནི་ཀོན་ཕུ་ཤི་སི་ཨིན་སི་ཊི་ཊུ་རྒྱ་ནག་གི་སློབ་སྦྱོང་རྒྱ་ཡིག་དང་དེ་ཚོ་ཚང་མ་ཕ་གི་ལ་བྱས་བྱས། ཨ་ནི་ག་ལེ་ག་ལེ་རྒྱལ་ཁབ་ཟ་ཡ་རེད། ད་ག་འདྲ་རྡོག་རྡོག་བཤད་ན། ད་ག་འདྲ་རྒྱ་ནག་གི་ལག་འབྲེལ་ག་བ་ཡོད་ན་རོ་དེ་ལ་བང་ལ་དེཤ་ད་ལྟ་རོ་མགོ་རྟིང་སློག་རེད། ཤྲི་ལང་ཀ་མགོ་རྟིང་སློག་རེད། ལ་སོགས་པའི་པ་ཀི་སི་ཐན་མགོ་རྟིང་སློག་རེད། དེ་ཚོ་ཚང་མ་ད་ནེ་པཱལ་ཆགས་བསྡད་རེད། ནེ་པཱལ་མགོ་རྟིང་སློག་རོ་ད། ད་གཞུང་ཡོད་མ་རེད། རོ། ད་ལྟ་ཇེ་ནེ་རེ་ཤན་ཛི་གི་ད་ག་འདྲ་སློབ་ཕྲུག་གི་ཚོགས་པ་དེ་ཚོ་དཔེ་ཤུགས་ཆེན་པོ་རེད་བ། དེ་ཚོ་འཛམ་བུ་གླིང་གི་ནང་སློབ་ཕྲུག་དེ་ཚོ་ད་ལྟ་རྒྱ་ནག་གི་ནང་ལ་ད་ལྟ་པ་རུ་ལ་ག་ལ་ག་ཙམ་ཐོན་ཡས་དེ། ད་རྒྱ་ནག་འདྲ་བོ་ཅིག་ཡིན་ན། ཨ་ནི་བལ་ཡུལ་འདི་རྒྱ་གར་དང་རྒྱ་ནག་གི་དཀྱིལ་ལ་ཆགས་བསྡད་ལུང་པ་ཆུང་ཆུང་ཅིག་རྒྱ་ནག་དེ་འདྲའི་སྟོབས་ཆེན་པོ་མི་འབོར་ཆེན་པོ། རྒྱ་གར་མི་འབོར་དེ་འདྲའི་ཆེན་པོ་སྟོབས་ཆེན་པོ། ད་ཁོ་ཚོ་འདི་འདྲའི་བྱེད་ཆེད་ལག་འབྲེལ་འདི་རྒྱ་ནག་མཉམ་པོ་བྱེད་ནས་རྒྱ་གར་ལ་ཡ་ད་ཡིན་ཡ་རྒྱ་གར་ལ་ཡ་ཨ་ནི་རྩིས་མ་དགོས་པ་དང་འདི་འདྲའི་གི་གནས་སྟངས་ཞེད་སྣང་མེད་པའི་ཐོག་ནས་གནས་སྟངས་ཅིག་ད་མགོ་སྐོར་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་མགོ་སྐོར་འདི་འདྲའི་བསླུ་བྲིད་བྱེད་ཀྱི་ཡོད་རེད་ད། ཁེ་ཕན་འདི་རྒྱ་ནག་ལ་མང་ང་ཡོད་ཅིག་རོ། འདིའི་གནས་སྟངས་རེད། ནེ་པཱལ་གྱི་དཔོན་པོ་གི་ཁང་པ་མང་ཆེ་མེ་སྲེག་སོང་ཁ་སང་དཔེ་མ་སྲིད་ཀྱི་གང་ལྟར་ནུས་པ་ཆེན་པོ་ཅིག་བཏོན་ཡོད་རེད། རྒྱ་ནག་འདི་ཤུགས་ཆེ་དང་མ་ཆེ་གཉིས་ཀྱི་ཨི་ལེག་ཤན་འོས་ཤོག་ལ་ཡ་འདི་ག་གི་ཤར་རྒྱག་ཐེ་ཇུས་བྱེད་ཐུབ་ཀྱི་ཡོད་རེད། བང་ལ་དེ་ཤི་ད། ཨ་ནི་འདིའི་ནང་ནས་རོ། ལུང་པ་སྐྱོ་བ་རིགས་འདི་ཚོ་ཚང་མ་སུས་ཀོན་ཊོལ་བྱེད་བསྡད་ཡོད་རེད་ཟེར་ན་རྒྱ་ནག་གིས་ཀོན་ཊོལ་བྱེད་བསྡད་ཡོད་རེད། ད་ལུང་པ་སྐྱོ་བ་རིགས་ཚང་མ། ནོར་ཐ་ཨ་མེ་རི་ཀ། ཡུ་རོབ། དེ་ནས་ད་ལྟ་ཨེ་ཤི་ཡ། ཨེ་ཤི་ཡ་གི་ནང་ལ་རྒྱ་ནག་གི་ད་མེན་ཅིག་ལུང་པ་སྤྲང་པོ་ཚང་མ་ཁོང་ཚོ་ཀོན་ཊོལ་བྱེད་བཞིན་རེད། ད་ཉེ་ཆར་ཏོག་དབྱིབས་ཀྱི་རྗེས་ལ་ཨ་ནི་ང་ཚོ་དཔལ་འབྱོར་གྱི་ཐོག་ལ་དོ་ཕོག་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་འགྲོ་འདུག་གང་ལ། དེ་ནས་དེའི་གི་སྒང་ལ་ཨ་ནི་ཊྲམ་ཨ་རི་གི་སྲིད་འཛིན་ཆགས་ནས་བྱས་འཛམ་བུ་གླིང་གི་ནང་ལ་World Divided་ལབ་ཀྱི་འདུག་ད་དུམ་བུ་མང་པོ་ཆགས་བསྡད་ཡོད་རེད། རོ། དུམ་བུ་མང་པོ་ཆགས་བསྡད་ཡོད་རེད། ད་ཨ་མེ་རི་ཀ་ལ་ཡ་ད་དངངས་འཚབ་དང་ཉེན་ཁ་ཤུགས་ཆེར་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཨ་མེ་རི་ཀ་འདི་ད་ལྟ་རྒྱ་ནག་གི་སྟོབས་ཤུགས་འདི་འགུལ་སྐྱོད་རྒྱབ་མ་ཐུབ་པ་འདི་སྔོན་མ་ད་ལྟ་བར་དུ་རོ་རྒྱ་ནག་གི་ཞུ་བྱེད་མ་ཐུབ་པ་འདི་ཨ་རི་དང་ཡུ་རོབ་ཨ་རི་ཨེ་ལའི་སི་ཁ་ཤས་ཅིག་ཨ་རི་མཉམ་པོ་བུང་བསྡད་འདུག་གང་ལ་མཉམ་པོ་ཡོད་འདུག་གང་ལ་ཁོང་ཚོ་ཞེད་ཡོད་རེད། ད་ད་ལྟ་འཆར་གཞི་གསར་བ་ཅིག་པི་ལན་ག་རེ་ཆགས་འདུག་རེད། རྒྱ་ནག་ཕྱོགས་ནས་ཨ་ནི་དམར་ཤོག་གི་རྒྱལ་ཁབ་ལབ་དགོས་རེད་བ། ནོར་ཐ་ཀོ་རི་ཡ། རྒྱ་ནག་བྱས། ཨ་ནི་ཕྱིས་སུ་ར་ཤི་ཡ་གི་ཁོང་ཚོ་གསུམ་ད་གང་ལྟར་ངན་པ་ལག་འབྲེལ་བྱེད་ཡས་ཀྱི་གནས་སྟངས་ཅིག་འགོ་བཙུགས་ཚར་རེད་ད། འདི་གཅིག་བྱས། ཨ་རི་ནང་ནས་ཡིན་པ་ཡིན་ན་ཨ་རི་གི་ད་གང་ལྟར་འོག་ལ་ཡོད་བསྡད་པ་འདི་ད་ལྟ་སའུ་ཐ་ཀོ་རི་ཡ། ཇ་པན། ཨ་ནི་ཇར་མ་ནི་འོག་ལ་ཆགས་བསྡད་ཡོད་རེད། གང་ཟེར་ན་ཇར་མ་ནི་འདི་སྔོན་མ་ད་ལྟ་ཨིསྟ་དང་ཝེསྟ་ཁ་གཉིས་སྤྲད་འདུག་ཨིསྟ་འདི་དམར་ཤོག་བྱས། ཝེསྟ་འདི་ད་ཨ་རི་གི་བདག་པོ་རྒྱག་བསྡད་ཀྱི་ཡོད་རེད་བ། དེའི་སྐབས་ལ་ད་གང་ལྟར་ཕྱིས་སུ་ར་ཤི་ཡ་གིས་ད་སྤྲད་པ་རེད་བ། ད་ལྟ་ཨིསྟ་དེ་ཕར་སྤྲད་པ་རེད་བ། ད་ཡིན་ནའི་སྔོན་མ་བར་དུ་ཅིག་ལ་པུ་ཊིན་གྱི་ཁ་ནས་ཀྱོག་ཀྱོག་ཅིག་ཐོན་ཡོད་རེད། ད་འཇར་མ་ནི་ཚུར་ལེན་གྱི་ཡིན་ཟེར་ཅིག་ཁོང་ཚོ་གི་སྔོན་མ་ཆིངས་ཡིག་ཡོད་རེད་བ། ད་ལྟ་དེ་འདྲའི་གི་གནས་སྟངས་གཅིག་བྱས། ད་གང་ལྟར་ཨ་རི་གིས་ཀོན་ཊོལ་བྱེད་བཞག་རྒྱུ་དེ་ཚོ་ད་ལྟ་དཔེར་ན་ཇ་པན་དང་ཇར་མ་ནི་བྱས། ཨ་ནི་ད་ལྟ་པོ་ལན་ཡིན་ན་རེད། པོ་ལན་ཡིན་ན་ཡང་ཇར་མ་ནི་གི་ཁ་ས་ར་ཤི་ཡ་གི་ཕར་སྤྲད་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། USSR་གི་སྤྲད་བཞག་རྒྱུ་ཅིག་ནི་ཝར་སའི་ཨེག་རི་མེན་ཧ་གོ་གི་རེད་བ་རྣམ་པ་ཚོ། འོ་འདི་ཡོད་རེད། བྱེད་དུས་ད་ད་ལྟ་ཨ་རི་གི་འདི་ཚོ་ཚང་མ་ལ་ཡང་དམག་སྒར་བཙུགས་བཞག་ཡོད་རེད། ཁོང་ཚོས་ཀྱི་ཨ་རི་གི་ག་རེ་ཇུས་ཇུས་འདྲ་བོ་ཅིག་རེད། དཔེར་ན་ཇ་པན་ཡིན་ན་ད་ག་རེ་ལབ་ན་མ་ཉེས་རང་ཉེས་ཆགས་བསྡད་ཡོད་རེད། ཚོང་ཅིག་ཚུར་དགོས་ཀྱི་ཡོད་རེད། སོ་སོ་འདི་བྱེད་དགོས་ཡིན། ཇ་པན་གྱི་མུབ་ད་རིང་འདི་ལ་ཡག་པོ་དཔེ་བྱས་སོང་། ཇ་པན་གྱིས་ད་ལྟ་ཊེ་རིབ་འདི་ལ་ཡ་ཨེག་སེབ་བྱས་ནས་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཨ་རི་གི་མོ་ཊ་ཉོ་ཡ་བྱེད་རོགས། ཨ་རི་མོ་ཊ་སྤྱིར་བཏང་བྱས་ན་དགོས་ཡ་སྐད་ཡོད་མ་རེད། ཡིན་ན་ཁོང་ཚོས་ཚོང་ལ་བྱས་ནས་འདི་བྱས་ནས། གང་ཡིན་ཟེར་ན་ཨ་རི་གིས་ག་རེ་བྱས་ནས་ཉན་དགོས་ཀྱི་ཡོད་རེད་ལབ་ན་ཁོང་ཚོ་གིས་ཨ་རི་གི་པ་རའིམ་མི་ནིས་ཊར་སང་ཉིན་རང་ཕུད་ཐུབ་ཀྱི་ཡོད་རེད། ཁོང་ཚོ་འདི་ག་གི་ཕ་ནས་ནི་ད་པ་ཝར་འདི་ག་གི་འདི་ཡོད་རེད། ཉེ་ཆར་ཇ་པན་ནང་ལ་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ལ་འགྱུར་བ་དཔེ་ཤུགས་ཆེན་པོ་ཐེབས་ཡོད་རེད། ད་ལྟའི་གི་དཔོན་པོ་དང་ལངས་ཕྱོགས་ཀྱི་ཐོག་ལ་ཨ་རི་གི་ཁ་ཕྱོགས་ལ་སླེབས་སོང་ན། ཁོང་ཚོ་དཔོན་པོ་ཡིན་ན་ཚང་མ་ལངས་ཕྱོགས་གཅིག་པ་བཀོད་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་གི་ལངས་ཕྱོགས་བཀོད་ཀྱི་ཡོད་རེད། ཨ་རི་གི་བྱེད་སྒོ་ཚང་མ་དེ་གས་ཀྱི་ཀོན་ཊོལ་ཡོད་རེད། ཇ་པན་ལ་ཁེ་ཕན་ག་རེ་ཡོད་རེད། ཇ་པན་གྱི་འཛམ་བུ་གླིང་ནང་ལ་ཨ་རི་བརྒྱུད་ནས་ཨ་ནི་ཆིབ་སི་སྤྲད་ཀྱི་ཡོད་རེད། ད་ཁོང་ཚོ་ནང་མེན་ཆིབ་སི་ཅིག་ཆགས་བསྡད་ཡོད་རེད་ཇ་པན་ལ་རོ། ད་མོ་ཊ་ཡིན་ན་རེད། གློག་ཀླད་ཡིན་ན་རེད། མང་ཆེ་ཚང་མ་དེ་ནས་ཆགས་བསྡད་ཡོད་རེད། ད་རྒྱ་ནག་ལ་ད་ལྟའི་གི་སྐབས་ལ་ཡ་ཌོ་ནལ་ཊམ་གྱིས་འཛམ་བུ་གླིང་གི་ནང་ལ་ད་ཅིག་དགྲ་གཉེན་དུ་མང་པོ་ཅིག་བཟོས་ཡོད་པ་གང་ཞིག་ལ་ཡ་ཡིན་ནའི་ཚོང་འབྲེལ་གྱི་ཐོག་ལ་ནོན་པོ་ཅིག་ཆགས་བསྡད་དེ་རྒྱ་ནག་ལ་ཏོག་ཙམ་དོ་པོ་ཆགས་ཡོད་རེད། ད་ལྟ་གནས་སྟངས་འདི་ལ་གང་ཡིན་ཟེར་ན་རྒྱ་ནག་འདི་མི་འབོར། དཔལ་འབྱོར། ཨ་ནི་དམག་མི་གི་ལག་ཆ་གོ་མཚོན་འདི་ཚོ་དུ་ཧང་སང་ཡས་ཀྱི་ཤུགས་ཆེན་པོ་རེད་འདུག་ཁོང་ཚོ། ད་ཡིན་ནའི་འདི་མཇུག་སྐྱོང་ཐུབ་རེད་པས་ཟེར་ན། ད་ལྟའི་གི་གནས་སྟངས་འདི་ནས་མ་འོངས་པ་ལ་འདུག་སེ་འགྲོ་བ་ཡིན་ན་མཇུག་སྐྱོང་ཐུབ་ཡས་ཁག་པོ་རེད། གང་ཡིན་ཟེར་ན་དཔེར་ན་མི་སའིལ་རེད་བ། ཨ་ནི་ད་ག་ནང་ལྟར་གྱི་མཚོན་ཆ་རིགས་ཁ་ཤས་ཅིག་ཚང་མ་འཕྲུལ་ཆས་ཀྱི་ཐོག་ནས་ཨབ་གྲེ་ཌི་བྱེད་དགོས་ཀྱི་ཡོད་རེད། བདག་སྐྱོར་བྱེད་དགོས་ཀྱི་ཡོད་རེད། འདི་ཚོ་ལ་བདག་པོ་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་འདི་ཚོ་ལ་ཡ་ཨ་ནི་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་འདི་ཚོ་བདག་པོ་རྒྱག་ཡ་ལག་ཆ་ཆེན་པོ་སྐད་གྲགས་ཆེན་པོ་འདི་ཚོ་ཡོད་འདི་ཚོ་ལ་ཁོ་བསྒྲིགས་ནས་བཞག་བཞག་ཡ་གལ་མ་རེད་བ། གཞུག་མ་བེད་སྤྱོད་བཏང་ཡ་ལ་ལོ་བ་ཅིག་དགོས་ཀྱི་ཡོད་ན་ཁོ་ཉི་མ་རྟག་པར་འདི་ལ་ཡ་དོ་སྣང་སྤྲད་ནས་ཨབ་གྲེ་ཌི་བྱེད་དགོས་རེད། འཕྲུལ་ཆས་ཀྱི་ཐོག་ནས་ཡ་མང་པོ་ཅིག་བྱས་ཡོད་རེད། དེ་འདྲའི་གི་དཔལ་འབྱོར་བསྐྲུན་ཐུབ་ཀྱི་རེད་པས་རྒྱ་ནག་གིས། སྔོན་མ་ཡིན་ན་ད་དཔེ་ཁོ་རང་དཔལ་འབྱོར་ཧང་སང་ཡ་རྒྱ་ནག་ཟེར་ཡིན་དུས་ད་ཁོ་རང་ཚོང་འབྲེལ་གྱི་ད་ལྟ་བར་དུ་ད་ཁོང་ཚོ་ཚོང་གི་ནང་ལ་ད་ཨ་ཕ་འདྲ་བོ་ཆགས་བསྡད་ཡོད་རེད་འཛམ་བུ་གླིང་གི་ནང་ལ། ད་ལྟ་བར་དུ་བྱེད་དུས་སྒང་ལ་ཁོང་ཚོས་ཀྱི་ཨ་ནི་དམག་མི་དེ་གིས་ལ་གླ་ཆ་སྤྲད་ཐུབ་ཀྱི་ཡོད་རེད། ད་དུང་ཁོང་ཚོས་ཀྱི་སི་ཀུ་རི་ཊི་ལ་བ་ཇེཊ་ལོ་ལོ་ལ་ལྡབ་ལོག་རེ་ཡར་སྤར་ཡོང་གི་ཡོད་རེད། ད་མར་ཉམས་འགྲོ་གི་ཡོད་རེད། མར་ཉམས་འགྲོ་དུས་སྒང་དཔལ་འབྱོར་ཉམས་དུས་སྒང་ལ་ང་རང་ཚོ་ཁོང་ཚོ་ལ་ཡ་བདག་སྐྱོང་བྱེད་ཡས་ཀྱི་མི་ཡིན་ན་ཉུང་བ། ཚན་རིག་པ་ཡིན་ན་ཉུང་བ་རེད་བ། གོ་མཚོན་ལག་ཆ་གི་ཚན་རིག་པ་འདི་ཚོ་ཡིན་ན་ཉུང་བ་བྱས། ཨབ་གྲེ་ཌི་བྱེད་མཁན་ཡིན་ན་ད་གླ་ཆ་སྤྲད་མ་ཐུབ་པ་ཡིན་ན་ཚང་མ་བྱེད་ཐུབ་མ་རེད། ཨ་ནི་དམག་མི་གིས་གླ་ཆ་སྤྲད་མ་ཐུབ་ན་ཚང་མ་གསོད་ཐུབ་མ་རེད། ཨ་འདི་འདྲས་དེ་ནས་ལབ་དུས་སྒང་ལ་ག་ལེ་ག་ལེ་མི་མང་གི་དུས་ཚོད་ཅིག་གོ་སྐབས་ཅིག་རག་དུས་སྒང་ལ། ད་ལྟའི་གི་ནེ་པཱལ་གྱི་གནས་སྟངས་འདྲ་བོ། བང་ལ་དེཤ། ཤྲི་ལང་ཀ། ད་ལྟ་འདི་འདྲ་བོ། དཔེར་ན་ཨབ་གྷ་ནི་སི་ཐན་སྐོར་ལྡིང་ལོག་རོགས་གཞུང་འདི་ཚོ་འདི་འདྲ་བོ་ཆགས་མ་སྲིད་པ་མ་རེད། རྒྱ་ནག་འདི་ད་ནེག་སི་འདྲ་བོ་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་གཉིས་པ་འདི་མ་འོངས་པ་ལ་ད་རྒྱ་གར་གྱི་འདི་འདྲའི་ཅིག་ཆགས་ཡས་ཀྱི་ཉེན་ཁ་འདྲ་བོ་ཅིག་འདུག་གང་ཡིན་ཟེར་ན་ད་ལྟ་ཀོང་གྷི་རེས་མི་ནི་སི་ཊར་འདི་ཚོ་གིས་ད་ལྟ་ཙག་སྒྲ་སྤར་ཡོང་གི་འདུག་ཨ། ཙག་སྒྲ་སྤར་ཡོང་གི་འདུག་BJP ལ། ད་BJP མཉམ་པོ་ལ་ཐུག་ཡ་ལ་ཡ། ཨ་ནི་མི་མང་ལ་ཡ་ཙག་སྒྲ་སྤར་ཡ་གི་འགོ་བཙུགས་ཡོང་གི་འདུག་དེ་ཚོ་ཉེན་ཁ་ཅིག་ཞུ་རུ་བ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་རིང་གི་འདི་གནས་གཞི་འདི་འཛམ་བུ་གླིང་གི་ནང་ཇི་ཨོ་པོ་ལི་ཊིག་སི་ལ་ད་དེ་འདྲའི་ཆགས་ཡོད་ད། སྒང་གི་གཅིག་གི་རོ། འཛམ་བུ་གླིང་ནང་འགྱུར་ལྡོག་ག་ཚོད་ཐེབས་ཀྲམ་སླེབས་རོ། ད་ལུང་པ་མང་པོ་གཅིག་གི་ནང་ལ་བདེ་འཇགས་མ་ཡོང་པ་དཔེ་ཤུགས་ཆེན་པོ་གཅིག་ཆགས་ཡོང་གི་ཡོད་རེད། ད་འདོད་ག་ལེ་ག་ལེ་མང་རུ་སླེབས་ཡོང་གི་ཡོད་རེད། ད་ལྟ་འདི་རྒྱུད་འདི་འདུག་ལྟ་ཡིན་འདུག་ག་ལ་ཊིག་ཊོག་དང་ཁ་ས་འདི་སོ་ཤལ་མི་ཌི་ཡ་གཅིག་པུ་གཅིག་ཡིན་པ་འདྲ་བོ་ཅིག་ཆགས་འདུག་ཡིན་ན་གནས་སྟངས་དངོས་གནས་འདི་འདི་གི་ཐོག་ལ་བརྒྱུད་ནས་ཨ་ནི་ང་རྒྱལ་ཚང་མ་སྦུངས་ཡོང་གི་ཡོད་རེད། ང་རྒྱལ་སྦུངས་ཡོང་དུས་མི་མང་ཚང་མ་ཨར་བསྟན་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་མིག་མཐོང་ལག་ཟུང་ཁོ་རང་ལ་ཡ་དཔོན་པོ་ཚང་མ་དཔེ་ཤ་དེ་འདྲའི་འབེལ་པོ་ནང་ཁོ་རང་དེ་འདྲའི་རྫིག་པོ། ད་འདི་ཚོ་གི་སྐྱིད་པོ་བཏང་སྟངས་དང་འདི་ཚོ་གི་དཔོན་པོ་འདི་ཚོ་སྤུ་གུ་འདི་ཚོ་ཕྱིའི་རྒྱལ་ཁབ་ལ་ཡ་ཨ་ནི་མཐོ་སློབ་ལ་ཕྱིན་ནས་སྐྱིད་པོ་ཞུ་བཏང་རྒྱུ་དང་དཔལ་འབྱོར་ཞུ་འབེལ་པོ་འདི་འདྲའི་ཡོད་རྒྱུ་འདི་ཚོ་ཁོ་རང་ཚང་མ་རྒྱལ་ཁབ་ཀྱི་པེ་ཤག་རྐུ་མ་བརྐུས་ནས་གནས་སྟངས་ཅིག་ཆགས་བསྡད་རེད། ནེ་པཱལ་འདི་དེ་འདྲའི་བྱས་བྱས་སྤྲང་པོ་ཆགས་རྒྱུ་ཅིག་ཆགས་བསྡད་རེད། ད་གང་ལྟར་ཨ་རི་གི་མ་འོངས་པ་ལ་ཡུ་རོ་པན་རོ། དེ་ནས་ཨ་རི་གི་ཨེ་ལའི་སི་ཡུ་རོ་པན་ཡུ་ནི་ཡན་འདི་གི་ཨ་རི་གི་འོག་ལ་ཡ་ཨ་ནི་ ཁ་ས་ཨ་རི་གི་མཉམ་དུ་ཆ་རེ་མཉམ་དུ་བྱེད་ཐུབ་རེད་ཐུབ་མ་རེད་ཟེར་དེ་དྲི་བ་གཅིག་རེད། ད་ག་ནང་ད་རྒྱ་ནག་གི་ད་ད་ལྟ་ཁོ་རང་ཚོ་གི་ནུས་པ་འདི་ཉམས་ཀྱི་ཡོད་ཧ་གོ་ནས། ད་ལྟའི་གི་གནས་སྟངས་འདི་ལ་ཡ་ད་ར་ཤི་ཡ་དང་ནོར་ཐི་ཀོ་རི་ཡ་ཁོང་ཚོ་གསུམ་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ར་ཤི་ཡ་དང་ཨ་ནི་ད་ལྟ་པུ་ཊིན་གྱིས་ད་ཊ꯭ރམ་ལ་ཡ་མ་དགའ་ཡ་གི་འགོ་བཙུགས་ཡ་གི་གནས་སྟངས་ཅིག་མཐོང་ཡོང་གི་ཡོད་རེད། རེད་བ། གང་ཡིན་ཟེར་ན་ད་ལྟ་ཉེ་ཆར་གྱི་ད་ལྟ་དམག་དོན་གྱི་ཐོག་ལ་ཡིན་ན་རེད། ཁོ་རང་གི་འདོད་པ་གཞིར་བཟུང་བྱས་ཡོད་མ་རེད། ད་ག་ནང་ད་ཡུཀ་རེན་གྱི་འདོད་པ་གཞིར་བཟུང་གི་རག་ཡོད་མ་རེད། ཊ꯭རམ་རོ་ཊ꯭རམ་ཊ꯭རམ་རོ་ད། ཊ꯭རམ་གྱི་དོན་དག་འདི་ང་ལ་ཁེ་ཕན་ཡོད་ན་ངེད་ཀྱིས་རོགས་པ་བྱེད་ཀྱི་ཡིན། གཞན་པ་རོགས་པ་བྱེད་ཀྱི་མེད་ཟེར་ཡ་འདི་ཁོའི་གི་ལྟ་བ་དེ་རེད། ཁོ་རང་ལ་ཁེ་ཕན་འདུག་མི་འདུག་དང་པོ་འདི་ལྟ་གི་ཡོད་རེད། རྒྱལ་ཁབ་ལ། ད་ཁོ་རང་ཟེར་ན་རྒྱལ་ཁབ་རེད་བ། འོ་འདི་འདྲའི་གི་ད་འཛམ་བུ་གླིང་འདི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཕྱོགས་གཅིག་ནས་འདི་གི་ད་ལྟ་གནས་སྟངས་འདི་ཨ་ནི་ད་ནེ་པཱལ་གི་གནས་སྟངས་འདི་མི་སེར་དཀྱུས་མ་མང་པོ་ཤི་གི་ཡོད་རེད། 20་རྩ་གྲངས་ཅིག་ཤི་འདུག་ད་སྨན་བཅོས་སྨན་སྐྱོན་བྱེད་རྒྱུ་ག་ཚོད་འདུག་དཔེ་མང་པོ་རེད་འདུག་སྨན་ཁང་ཚང་མ་སྐད་ཤོར་བསྡད་འདུག་ད་འདི་དངོས་གནས་ཕྱོགས་གཅིག་ནས་བློ་ཕམ་གྱི་གནས་ཚུལ་རེད་མི་མང་ལ་རེད་བ། ཡིན་ནས་རྒྱ་ནག་གི་མི་མང་ཧ་གོ་རེད་བ། ད་འདི་ཚོ་ཉི་མ་གཅིག་རྒྱ་ནག་འདི་འདི་འདྲའི་ཆགས་ཡས་ཀྱི་ང་ཚོའི་གི་རེ་བ་ཆེ་ཤོས་འདི་ད་འཛམ་བུ་གླིང་ལ་འདི་ད་ལྟ་འགྱུར་བ་ཐེབས་ཡས་འདི་འདི་འདྲའི་ཕྱིན་ནས་ཨ་ལོ་ཐེབས་ཀྱི་རེད་མ་གཏོགས། དཔེར་ན་རྒྱ་ནག་འདྲ་བོ་བྱས་ན་འདི་འདྲའི་ལ་ཐེབས་ཀྱི་རེད་མ་གཏོགས། གཞན་པ་རྒྱ་ནག་ལ་ཡས་འདི་འགུལ་སྐྱོད་ཐེབས་ཡས་ཟེར་འདི་འདི་འདྲའི་གཅིག་ཡོད་མ་རེད། ད་ཏིལ་འབྲུ་གཅིག་ཙམ་འགུལ་སྐྱོད་ཐེབས་ཐུབ་ཀྱི་མ་རེད། ད་ཁོང་ཚོའི་གི་སྒྲོམ་གཞི། ཁོ་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས། བཅའ་ཁྲིམས། སྒྲོམ་གཞི་འདི་ཚོ་འགུལ་སྐྱོད་སུ་གཅིག་གིས་འདི་གཅིག་བཤིག་བྱས་བཏང་ཐུབ་ཀྱི་ཡོད་མ་རེད། བཏང་ཆོག་གི་ཡོད་མ་རེད། བཏང་ཐུབ་ཀྱི་ཡོད་མ་རེད། 2050་བར་དུ་ཁོང་ཚོ་གི་བཅའ་ཁྲིམས་འདི་བསྡད་ཀྱི་ཡོད་རེད། དེ་ནས་ཏོག་ཙམ་ཡང་འགྱུར་བ་ཐེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁོང་ཚོའི་གི་མི་མང་གི་དེ་འདྲའི་ཅིག་མགོ་གཞུག་ལོག་ཡ་མགོ་རྟིང་ལོག་ཡ་ཅིག་གི་གནས་སྟངས་སླེབས་པ་ཡིན་ན་སླེབས་ཀྱི་རེད་མ་གཏོགས་ཅིག་གཞན་པ་འགྱུར་བ་ཐེབས་རྒྱ་ནག་ཟེར་གྱི་ཡོད་མ་རེད། ད་འདི་འགྱུར་བ་འདི་ཐེབས་ཡ་གི་གཞི་འདི་སླེབས་ཚར་རེད། གང་ཡིན་ཟེར་ན་དཔལ་འབྱོར་ཉམས་རྒུད་དཔེ་ཤུགས་ཆེན་པོ་ཆགས་ཚར་རེད། དེ་གི་གནས་སྟངས་ལ་ལྟ་ནས་འོ་ད་ད་རིང་འདི་འདྲའི་རྣམ་པ་ཚོ་འདི་ག་ཅིག་ཡིན། ཨ་ནི་རིང་པོ་ཆགས་འགྲོ་འདུག་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།